སུད་སི་དང་ཡུ་རོབ་ཁུལ་གྱི་བོད་མི་རྣམས་གཙོ་བོ་བྱས་བྱས་དད་པས་ཀུན་ནས་བསླངས་ཏེ་དེ་འཛོམས་བྱས་འདུག་ས་རེད། ང་རང་ཚོ་བོད་གངས་ཅན་པ་ཟེར་ཡ་དེ་སངས་རྒྱས་པའི་ཆོས་ཀྱི་དུས་དེ་བ་ཅིག་དེ་ལྟར་དམིགས་བསལ་ཞེ་པོ་ཅིག་རེད་ཤག་བོད་གངས་ཅན་གྱི་ཞིང་གི་མི་ཚོ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་དེ་འགྱུར་བ་མེད་པ་ཅིག་བརྟན་པོ་ཞེ་པོ་ཞིག་ཡོད་མཁན་ཞིག་ཆགས་ཏེ་ཆགས། བོད་རང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་ཅིག་གི་ཁ་ད་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་དམིགས་བསལ་ཞིག་བྱས་བྱས། ཨ་ནི་ཆོས་དེ་དོ་སྣང་ཡོད་པ་ཙམ་དུ་མ་ཟད་པའི་རང་གིས་ཉམས་སུ་བླངས་ནས། ཅིག་གི་བོད་མི་ཆུང་ཆུང་སྒང་ནས་ཅིག་མ་ཎི་འདོན་ཡག་བཟོ་འདྲ། སྐྱབས་འགྲོ་སེམས་བསྐྱེད་འདོན་ཡག་བཟོ་འདྲ་དེ་འདྲའི་དེ་ཚོ་གོམས་གཤིས་ཆགས་བསྡད་ཡོད་རེད། ད་ང་རང་ཆ་བཞག་ན་ངའི་སྐྱེ་སའི་ཕ་ཡུལ་ལ་ཡ་སངས་རྒྱས་པའི་ཆོས་ཡོངས་གྲགས་བྱས་ནས་རྒྱ་ཆེ་གང་ཡོད་མ་རེད་དེ། ཡིན་ནའི། སངས་རྒྱས་པའི་ཆོས་ལ་ཡང་དད་པ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཡིན། ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཆོས་ཟེར་ནས་ཟུར་དུ་ཅིག་དད་པ་བྱེད་ཡ་ཅིག་ཡོད་རུང་མེད་རུང་སྒེར་གྱི་སོ་སོའི་ངོས་ནས་དད་པ་བྱེད་ཡ་ཅིག་དང་སེམས་པ་བཟང་པོ་བྱེད་ཡ་ཅིག་གི་ད་དེ་ང་རང་ཚོ་བོད་རིགས་ཚང་མ་ལ་དོ་སྣང་བྱེད་བསྡད་ཡ་ཅིག་ཨ་ནི་བོད་མི་ཚོ་བར་སྐབས་དཀའ་ངལ་ཞེ་པོ་བྱུང་བ་རེད། དེ་རིང་ཁ་སང་ཡིན་ནའི་ཅིག་གུང་ཁྲན་རིང་ལུགས་ཀྱི་ཅིག་བོད་ཀྱི་སྒྲིག་འཛུགས་དམ་པོ་བྱས་ཞེ་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་བོད་མིའི་ཆོས་དད་ཀྱི་སེམས་ཤུགས་བརླག་འགྲོ་ཡ་ཁྱོན་ནས་མི་འདུག་ག་ད་ང་ཚོ་བཙན་བྱོལ་བ་ཆགས་བྱས་བསྡད་ཡོད་རེད་དེ། ཡིན་ནའི་ཅིག་ང་ཚོ་བོད་པ་ག་པར་ཡོད་སའི་ཅིག་བཙན་བྱོལ་བ་ཅིག་སྐྱེས་ཕོ་མོ་ཟེར་ཡ་མི་འདུག་ཚང་མ་ལོག་ཆོས་ལ་དད་པ་ལ་འགྱུར་བ་མེད་བསྡད་པ་ཅིག་ཨ་ནི་ང་རང་ཚོའི་ད་ཆོས་ཀྱི་དད་པ་དེ་ཡ་རབས་སྤྱོད་བཟང་དང་འབྲེལ་ཡོང་དུས། གལ་ཏེ་ཆོས་ལ་དད་པ་མེད་ན་ཡང་ཡ་རབས་སྤྱོད་བཟང་གི་ཉམས་ལེན་ཡག་པོ་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོ་བཤད་བསྡད་ཡག་དེ་ཡོང་གི་ཡོད་རེད། ད་ཆོས་ཀྱི་སྙིང་པོ་དེ་ཡ་རབས་སྤྱོད་བཟང་དེ་རེད་ཤག་གལ་ཏེ་ཆོས་ཁས་མ་བླངས་ན་ཡང་སོ་སོ་པའི་མི་ཚེ་དེ་ཡ་རབས་སྤྱོད་བཟང་ཞིག་གི་མི་ཚེ་སྐྱེལ་བྱུང་ན་ཨ་ནི་ཆོས་ཀྱི་དོན་དག་དེ་ཡང་ཚང་བསྡད་ཡོད་རེད། ཡང་ཁ་ནས་ཆོས་ཞེ་པོ་ཞིག་བཤད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་གྲུབ་མཐའི་འཐེན་འཁྱེར་བྱེད་ཡག་བཟོ་འདྲ་དེ་འདྲ་ཡོང་བསྡད་པ་ཅིག་ལ་ཨ་ནི་ངོ་ཐོག་བོད་ཀྱི་སེམས་པའི་ཞི་ཞིང་དུལ་བ་འདི་ཡག་པོ་ཅིག་མེད་པ་ཡིན་ན་འདི་ཆོས་འབག་ལ་ཕན་པའི་བཟོ་འདྲ་རེད། ཞེ་དྲག་ཕན་ཐོགས་མཁན་ཡོད་མ་རེད། ང་ཚོ་བོད་པ་ཨོ་ཞེ་དྲག་ཡག་པོ་རེད་ཤག་ཚང་མས་ད་འདི་བོ་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱས། ཨ་ནི་སངས་རྒྱས་པའི་ཆོས་ཟེར་དེ་ཁོ་ལྟ་གྲུབ་དང་འབྲེལ་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཁོ་སློབ་སྦྱོང་ག་ར་གང་འཚམ་ཞིག་བྱེད་དགོས་ཡ་ཤག་རེད་ཤག་སློབ་སྦྱོང་ཡོད་པའི་ཆོས་དད་དང་སློབ་སྦྱོང་མེད་པའི་ཆོས་དད་ལ་ཁྱད་པར་ཡོད་རེད། འགྲེལ་བཤད་སྐྱེལ་དུས་ཟབ་ལོས་ཡོད་རེད་ལ། གཙོ་ཆེ་ཤོས་སེམས་རྒྱུད་དུལ་ཡག་ལ་ཅིག་ཆོས་ཀྱི་གནད་འགག་རུ་ཤེས་པའི་ཐོག་ནས་ཨ་ནི་དད་པ་བྱས་པ་ཡིན་ན་སེམས་རྒྱུད་དུལ་ཡག་ལ་ཁྱད་པར་ཞེ་པོ་ཡོད་རེད། མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་ཆོས་དད་དེ་མི་རིགས་ཀྱི་རྣམ་པ་མཚོན་ཐུབ་ཡག་ཅིག་གི་ལུང་པའི་གོམས་གཤིས་རིག་གཞུང་ལབ་པ་ཡིན་ནའི་ནང་པའི་ཆོས་དེ་གི་སྒྲོམ་གཞི་དེ་བྱེད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ ང་རང་ཚོ་ཚང་མ་ལོག་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙ་ནས་ད་བ་དེ་འདྲའི་གི་གོམས་གཤིས་བཟང་པོ་དེ་ད་ང་ཚོ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་ཚང་མ་ལོག་ཨ་ནི་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་དང་མ་ཎི་དང་ཐུབ་པའི་མཚན་སྔགས་དེ་རིགས་ཨ་ནི་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་བགྲངས་ཤོག་ཨ།